ད་ང་ཚོ་ཕྱི་རྒྱལ་ལ་ཡོད་རྒྱུ་གི་ད་ད་ལྟ་གཟའ་མཇུག་སློབ་གྲྭ་དེ་ཚོ་སྒང་ལ་ཡང་རྩ་བའི་ཤེས་ཡོན་ལས་ཁུངས་ཀྱི་ཅིག་ག་རེ་ཞུ་དགོས་རེད། ད་མཐུན་རྐྱེན་དེ་ཚོ་གནང་གི་ཡོད་རེད། དེ་ཡིན་པ་ན་ད་དུང་མུ་མཐུད་ལས་དེ་ལས་ལྷག་ཅིག་གནང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ས་གནས་སོ་སོ་སོ་ལ་ཡ། དཔེར་ན་ཧྥ་རན་སི་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་འཛིན་ཁང་གི་རྙོག་དྲ་ཞེ་དྲག་ཡོད་རེད། དཀའ་ངལ་ཞེ་དྲག་ཡོད་རེད། སློབ་ཕྲུག་མང་པོ་ཞེ་པོ་ཅིག་ད་དེང་སང་ཡོ་རོབ་ལ་འགྲོ་མཁན་མང་ཆེ་ཅིག་ཧྥ་རན་སི་ལ་ཕེབས་ཀྱི་ཡོད་པ་སོང་ཙང་། ཨ་ནི་སློབ་ཕྲུག་མང་པོ་ཞེ་པོ་ཅིག་འཛིན་ཁང་གི་དཀའ་ངལ་འཕྲད་ནས་དེ་དང་དེ་མཚུངས་ཀྱི་བོད་རིགས་ཚོགས་པ་སོ་སོ་སོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་ཕར་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་ལྟ་གི་ཡོད་རེད། ཨ་ནི་ས་གནས་ཀྱི་གཟའ་མཇུག་སློབ་གྲྭ་འགན་འཁྱེར་མཁན་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པ་འགན་འཁྱེར་མཁན་སུ་ཡིན་པ་ཡིན་ནའི་ད་གང་ཐུབ་ཅི་ཐུབ་ཅིག་ཞུ་བསྡད་ཀྱི་ཡོད་རེད་དེ། ད་ཆ་ཚང་བ་ཅིག་ཨ་ནི་ད་ལྟ་ཕར་ཕ་གི་ལ་ཡ་ང་ཚོས་ཅིག་བཟོ་ཐུབ་ཀྱི་རེད་པས་ཟེར་ན་དེ་ཁས་ལེན་ཞུ་ཐུབ་ཡ་ཁག་པོ་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་མཐུན་འགྱུར་ཞུ་དགོས་ཡ་དེ་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ད་ངས་བཤད་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ལྟའི་དུས་ཚོད་ལ་ཕྱི་རྒྱལ་གྱི་གཟའ་མཇུག་སློབ་གྲྭ་ཁག་ལ་ང་ཚོ་རྡ་རམ་ས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཡག་གི་ནུས་པ་དེ་ཡོད་མེད་ང་ཚོས་ཤེས་རེད་དེ། ཡིན་ན་སློབ་དེབ་དེ་ང་ཚོས་ཆ་ཚང་རིན་མེད་ཀྱི་ཐོག་ནས་མཐུན་འགྱུར་གནང་མ་ཐུབ་པ་གལ་ཡོད་རེད་བསམ་གྱི་མི་འདུག་དཔལ་ལྡན་ཤེས་རིག་ལས་ཁུངས་ཀྱིས་ད་དུས་འགན་བཞེས་པའི་ཐོག་ནས་ད་ལྟ་བར་དུ་གཟའ་མཇུག་སློབ་གྲྭ་ཁག་ལ་རིན་མེད་ཐོག་ནས་ཀློག་དེབ་དེ་ག་དེ་མཐུན་རྐྱེན་བསྐྲུན་ན་ཡ་ད་སྦྲག་གླ་ཙམ་མ་གཏོགས། དེ་འདྲ་སོང་ཙང་དེའི་ཐོག་ལ་མུ་མཐུད་ཀྱིས་དེ་གི་སྲིད་བྱུས་དེ་སྔར་སོར་གནས་ཡོད་དམ་མེད། ད་འདི་དཔེ་དེབ་དེ་ག་འདི་མ་འོངས་པ་ང་ཚོ་རིན་མེད་ཀྱི་ཐོག་ནས་མཁོ་སྤྲོད་བྱེད་ཐུབ་ཡ་ཅིག་སྒང་ལ་ཏན་ཏན་འབད་བརྩོན་ཞུ་གི་ཡིན། དེ་ད་ལྟ་ཡོང་གི་མེད་ན་རེད། ད་ལྟ་ང་ཚོས་ག་ཚོད་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་དཀའ་ངལ་ཆེ་ཡ་དེ་སྦྲག་གླ་དེ་གསུངས་བསྡད་ཀྱི་འདུག་སྦྲག་གླ་དེ་ག་ལ་གང་འཚམ་ཞིག་འགྲོ་གི་འདུག་ཟེར་ནས། དེ་ཚོ་ང་ཚོ་ས་གནས་སོ་སོ་སོའི་གནས་སྟངས་ལ་དཔག་པའི་གི་ཕར་ཚུར་གོ་བསྡུར་བྱས་རྗེས་ག་འདྲ་བྱས་ན་ཡག་ས་རེད། ཁ་ཤས་གནས་སྟངས་ཡག་པོ་ཡོད་རེད། ཁ་ཤས་གནས་སྟངས་ཡག་པོ་ཡོད་མཁན་ཚོ་ཁོ་སྦྲག་གླ་སོ་སོ་སོས་གནང་། གནས་སྟངས་གཞན་པ་ཚོ་ང་ཚོ་ཡང་ཤེས་རིག་ལས་ཁུངས་རང་ནས་བཏང་བྱས་གང་ལྟར་འཐུས་ཤོར་མེད་པ་ཅིག་སྒང་ལ་ཡར་འགྲོ་ཐུབ་ཡས་ལ་ཏན་ཏན་གོ་བསྡུར་བྱས་བྱས་ཐག་གཅོད་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། ཨ་ནི་འཛིན་སྐྱོང་ངོས་ནས་ཡིན་ན་ཡང་ཅིག་མ་འོངས་པ་ལ་ཕ་གི་ལ་ཡོད་རྒྱུ་གི་ད་དགེ་རྒན་དེ་ཚོ་ལ་ད་གསོལ་ཕོགས་ལབ་ན་མི་འདུག་གང་ལྟར་དེ་ལ་ཅིག་དོད་འདྲ་བོ་ཅིག་གནང་ཐུབ་པ་ཡིན་ན་དེ་ཡག་པོ་བྱུང་ས་རེད་ཅེས་ཡང་དེ་ཅིག་རེ་སྐུལ་འདྲ་ཞུ་ཡ་ཡིན། ད་དགེ་རྒན་གྱི་ཕོགས་དོད་དང་དེ་འདྲ་ཕུལ་ཐུབ་དང་མ་ཐུབ་ཟེར་ཡ་དེ་ཚོ་ད་ང་ཚོ་ཕོགས་དངུལ་གྱི་འཛའ་ཐང་དང་དེ་ཚོ་འགྲོ་སྟངས་བྱས་ནས་ད་ལྟའི་སྐབས་ལ་ང་ཚོ་ལམ་སང་ཕུལ་ཐུབ་ཡ་མི་འདུག་ད་ས་གནས་སོ་སོ་སོ་ལ་ཡ་གནས་སྟངས་མི་འདྲ་མི་འདྲ་ཡོད་རེད། ཁ་ཅིག་ལ་རོགས་དངུལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དགེ་རྒན་ལ་ཡ་གསོལ་ཕོགས་ཕུལ་ཐུབ་ཡ་དང་། ཁ་ཅིག་ལ་ཨ་ནི་རོགས་ཚོགས་དང་དེ་འདྲའི་འབྲེལ་བ་མེད་པའི་ཐོག་ནས་ཨ་ནི་ད་ལྟ་དང་བླངས་རང་གི་ཐོག་ནས་གནང་བསྡད་མཁན་ཁ་ཤས་དང་བླངས་རང་ལ་ཡ་གནང་བསྡད་ཡ་གི་ད་མོས་པ་དང་འདུན་པ་ཤུགས་ཆེན་པོ་ཡོད་པ། སོ་སོའི་གི་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་གི་ཨ་ནི་གོ་སྐབས་ཅིག་ལ་ངོས་འཛིན་བྱས་བྱས། ད་ལྟ་ཡིན་གཅིག་མིན་གཅིག་ང་ཚོ་གླ་ཆ་དགོས་ཀྱི་འདུག་ད་དེ་འདྲའི་ད་གསུང་མཁན་བྱུང་མ་སོང་། ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ཕྱི་རྒྱལ་ནས་ཚུར་རྒྱ་གར་ལ་ཕེབས་ནས་ཨ་ནི་ཕྱི་རྒྱལ་གྱི་སློབ་གྲྭ་གི་གུང་སེང་དང་བསྟུན་བྱས་ནས་ཕ་མ་དེ་ཚོ་གི་དུས་ཚོད་དང་འགྲོ་སོང་མང་པོ་ཞེ་པོ་ཅིག་ལ་དཀའ་ངལ་ལ་མ་འཛེམས་པ་བྱས་ནས་རྒྱ་གར་ལ་ཚུར་ཁྲིད་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་ཚོ་ལ་ཅིག་སྤུ་གུ་གི་ཀླད་པ་ནང་ལ་བག་ཆགས་ཅིག་བཞག་ཐུབ་ན་བསམ་ནས་དེ་འདྲའི་གི་གནང་མཁན་མང་པོ་ཅིག་འདུག་དེ་ཡང་ཡག་པོ་ཅིག་འདུག་བསམ་བསམ་རེད། དུས་ཚོད་སྐབས་ལ་ཤེས་རིག་ལས་ཁུངས་ཀྱི་ངོས་ནས་དམིགས་བསལ་གྱི་མཐུན་འགྱུར་སྦྱར་ཐུབ་ཡ་ག་རེ་ག་རེ་ཡོད་མེད་ཅིག་དགོངས་པ་བཞེས་ཡ་དེ་འདྲ་བྱུང་སོང་དང་བྱུང་མ་སོང་། མ་འོངས་པ་ལ་དེ་འདྲའི་གི་ཅིག་ད་ཕྱི་རྒྱལ་ནས་ཚུར་གུང་སེང་ཟླ་བ་གཉིས་ཀྱི་རིང་ལ་རྒྱ་གར་ལ་ཡོང་བའི་སྐབས་སུ་ཤེས་རིག་ལས་ཁུངས་ཀྱི་ཡང་མཐུན་རྐྱེན་འདི་དང་འདི་ལ་སོགས་པ་བསྐྲུན་ཐུབ་ན་ཡག་པོ་འདུག་བསམ་ཡང་དེ་འདྲའི་གི་དགོངས་པ་བཞེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད། དེ་སྔ་ལས་ཕྱི་རྒྱལ་ནས་སློབ་མ་དང་གཞོན་སྐྱེས་ཁག་ཚོ་ཡོང་ཡ་མང་རུ་འགྲོ་བསྡད་ཡོད་རེད། དེ་ང་ཚོ་མངོན་གསལ་དོད་པོ་ཐོན་བསྡད་ཀྱི་ཡོད། མཐོང་བསྡད་ཀྱི་ཡོད་རེད་དེ། འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་ང་ཚོ་སྤྱི་ཟླ་7པ་8པ་ཚོ་མང་ཆེ་བ་ཅིག་དེ་བ་ལ་བསྡད་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ཁ་སང་གུང་སེང་སྐབས་དེ་འཁེལ་གྱི་ཡོད་དུས་སློབ་ཕྲུག་མང་པོ་ཅིག་དེང་སང་ཡོང་བསྡད་ཀྱི་འདུག་སྤྱི་ཡོངས་ནས་མང་དུ་ཞེ་པོ་འགྲོ་གི་འདུག་བོད་ཕྲུག་ཁྱིམ་སྡེ་མཉམ་དུ་ལས་གཞི་རེད། ས་རཱ་མཉམ་དུ་ལས་གཞི་རེད། སྒེར་པ་ཚོས་བོད་རིགས་སྤྱི་མཐུན་ཚོགས་པ་ཚོས་སོ་སོ་སོའི་གོ་སྒྲིག་ཞུས་ནས་ཡོང་གི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་གོ་སྒྲིག་བྱས་ཚོ་སྤྱི་ཡོངས་ཐོག་ནས་མང་རུ་འགྲོ་གི་འདུག་ཨ་ནི་དེ་ཚོ་ལ་ཡང་སྐབས་རེ་སྐབས་རེ་མཐོང་མཆན་ཞུ་ཡ་དང་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་ན་བོད་རིགས་ཚོགས་པ་ཚོས་ཚུར་འབྲེལ་བ་བྱས་བྱས་ཡང་ཁག་ཅིག་གཞན་པ་དོ་སྣང་བྱེད་མཁན་ཚོས་ཀྱི་ཚུར་ད་དེ་འདྲའི་ཁོང་ཚོ་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་དེ་ཚོ་རོགས་པ་བྱེད་རོགས་བྱེད་ལབ་ཀྱི་འདུག་དེ་འདྲའི་གསུངས་པའི་སྐབས་ལ་ཨ་ནི་ང་ཚོས་གང་ཐུབ་པ་འདི་ང་ཚོས་ཞུ་གི་ཡོད། མཐོང་མཆན་ཞུ་ཡ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི། ད་ཡིན་ནའི་ད་དུང་གི་འདི་དཀའ་ངལ་འདི་ཚོ་རྫོགས་ཡ་ཡོད་མ་རེད་པ། ཁོ་གང་སང་རེ་རེ་རེ་བྱས་ནས་མང་པོ་འགྲོ་གི་རེད། ཁ་ཤས་ཕལ་ཆེར་ད་ལྟ་ང་ཚོ་དེ་འདྲ་ཅིག་བསམ་བློ་བཏང་དགོས་ཐུག་ས་རེད། ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩ་བའི་ཕྱི་རྒྱལ་ལ་སྤོ་ཟིན་པ་བྱས། ཡིན་པ་ཡིན་ནའི་ད་ཕ་མས་འགན་འཁྱེར་བྱས་ཨ་ནི་དེ་ཚུར་རྒྱ་གར་ནང་ལོགས་ལ་ཡ་ཅིག་ལོ་ཁ་ཤས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་པ། ཨ་ནི་དེ་ཚོ་བྱེད་དུས་འགྲོ་སྟངས་འདྲ་བོ་དེ་མ་ཤེས་པ་བྱས་ཕ་མ་སོ་སོ་སོ་ཕྱི་རྒྱལ་ནམ་རྒྱུན་ད་འཚོ་བ་སྐྱེལ་ནས་བསྡད་བསྡད་ཀྱི་ཡོད་དུས་ཨ་ནི་དེ་ཚོ་ལ་ང་ཚོ་ལམ་སྟོན་ཡིག་ཆ་ཅིག་བཟོས་བྱས། ཨ་ནི་ག་འདྲས་རོགས་པ་བྱེད་དགོས་ཀྱི་འདུག་མཐོང་མཆན་དང་དེ་འདྲའི་ཐོག་ནས་ཡང་སློབ་མའི་ངོ་བོ་ཐོག་ནས་ཞུ་ཡ་ཡོད་རེད་བ། སློབ་མའི་ངོ་བོ་ཐོག་ནས་ཞུས་པ་ཡིན་ན་དུས་ཡུན་རིང་ང་རག་ཡ་དང་དེ་འདྲས་ཡོད་རེད། ད་དེ་ཚོ་གྲངས་ཀ་འདི་ང་ཚོ་སྤྱི་ཡོངས་ལ་ཕན་པའི་གི་འགྲོ་སྟངས་ཅིག་སྒང་ལ་ཏན་ཏན་ལྟ་གི་ཡིན་ཞེས་ནས་འདི་ཞུ་ཡ་ཡིན། ཕྱི་རྒྱལ་གྱི་སློབ་སྦྱོང་དང་འབྲེལ་བའི་ཐོག་ནས། ཨ་ནི་ཁ་སང་ཡིན་ན་དེ་ཉི་མ་གཉིས་སྔོན་ལ་མི་ནི་སོ་ཊ་ལ་བོད་པ་དང་འབྲེལ་བའི་དམིགས་བསལ་གྱི་སློབ་གྲྭ་ཅིག་བཙུགས་ཡ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་དེང་ཤེས་ཡོན་བསྟི་གནས་ཁང་ཟེར་ནས་མཚན་གནང་བཞག་ཨ་ནི་དེ་ཤེས་རིག་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་མེད་མི་ཤེས་ཏེ་དཔལ་ལྡན་སྲིད་སྐྱོང་མཆོག་དང་འབྲེལ་བ་ཡོད་ས་རེད། ཨ་ནི་དེ་ཡག་པོ་བྱུང་འདུག་ཟེར་ནས་ཞུ་ཡ་ཡིན། གནས་ཚུལ་ཡག་པོ་ཅིག་མི་ནི་སོ་ཊ་གི་ད་ལྟ་སློབ་གྲྭ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ད་ཕྱི་རྒྱལ་ཁག་ཏུ་བ་ལ་ཡང་མིག་དཔེ་ཡག་པོ་ཅིག་ཡོད་དུས་འདི་དཔེ་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན་ནོ། འདི་སྒང་ལ་འབད་བརྩོན་སྐྱོན་རོགས་གནང་། འདི་ག་དུས་ད་འདི་ག་དུས་འགོ་ཚུགས་རེད། ཁོང་ཚོ་ཡུན་རིང་པོ་ཅིག་ནས་དཀའ་ལས་བརྒྱབ་པ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་དབར་ནས་བྱེད་ཡ་འདི་སྒྲོམ་གཞི་དང་སྒྲིག་འཛུགས་དང་ཡུལ་ཁྲིམས་གང་ཅིའི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་དུས་ད་ད་ལྟ་ཁོང་ཚོ་སྒེར་པ་ཁ་ཤས་ཅིག་འགན་འཁྱེར་བྱས་དེ་བྱེད་བསྡད་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་ཁ་སང་ཉེ་ཆར་ད་མི་ནི་སོ་ཊ་གི་མངའ་སྡེ་གཞུང་གི་ཤེས་ཡོན་ལས་ཁུངས་ནས་སློབ་གྲྭ་དེ་བཙུགས་ཆོག་ཡ་གི་བཀའ་འཁྲོལ་ཅིག་འདུག་བཞིན་ཐོབ་བསྡད་ཡོད་རེད། ཨ་ནི་སློབ་གྲྭ་དེ་ད་ས་ཆ་དང་དེ་ཚོ་ཚང་མ་ལོག་ཁོ་རང་ཚོས་ལྟ་བསྡད་ཀྱི་ཡོད་རེད། དེའི་སྒང་ལ་དམིགས་བསལ་གྱི་ད་སྲིད་སྐྱོང་དང་འབྲེལ་བ་ཡོད་རེད་ཟེར་ནས་གསུངས་བསྡད་དེ། ལས་དོན་འདི་ལ་ཡ་ག་དུས་ནས་ལམ་སྟོན་ཞུ་བསྡད་ཀྱི་འདུག་ག་འདྲ་བྱས་ན་ཡག་གི་རེད། ག་འདྲ་བྱས་ན་ཡག་གི་རེད། ང་ཚོ་བོད་པའི་སྤྱི་ཚོགས་ཐོག་ནས་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱིས་བྱེད་མ་ཐུབ་ཡ་ཅིག་ཨ་ནི་ཡང་བོད་རིགས་སྤྱི་མཐུན་ཚོགས་པས་གནང་ཐུབ་ཀྱི་ཡོད་པ་ཡིན་ནའི་རེད། སྒེར་པ་ཁ་ཤས་ཅིག་རུག་རུག་བྱས་ནས་གནང་ཐུབ་ཀྱི་ཡོད་པ་ཡིན་ནའི་སུས་གནང་ཐུབ་ཀྱི་ཡོད་པ་ཡིན་ནའི་གང་ལྟར་ཕན་ཐོགས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ན་དེ་ལ་ཡ་ལམ་སྟོན་ཞུ་དགོས་ཡ་དང་ད་ཅིག་ག་ཚོད་རེད། དེ་ཚོ་ཞུ་བསྡད་ཀྱི་ཡོད། ད་ལྟ་ཡིན་པ་ཡིན་ནའི་ད་ཁོང་ཚོ་སློབ་གྲྭ་དེ་ཚུགས་ཡ་གི་ཆེད་དུ་ཨ་རི་ཌོ་ལར་འབུམ་གཉིས་ཤིག་བསགས་དགོས་ཀྱི་ཡོད་རེད། དེ་དཔལ་འབྱོར་འདུ་འགོད་དེ་ལས་གཞི་དེ་ཁོ་རང་ཚོས་སྤེལ་དགོས་ཀྱི་ཡོད་རེད། དེ་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ཡང་ཅིག་མཐུན་འགྱུར་བྱ་ཡ་དང་དེ་འདྲས་ད་ལྟ་བར་དུ་བཀའ་མོལ་གང་ཡང་མེད། ཡང་གཞུང་མང་རེ་བ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ནི་གྲོས་ཚོགས་ནས་གྲོས་ཚོགས་ལ་སྙན་སེང་ཞུས་བྱས་ནི་བྱུང་ཡ་རེད། ད་ལྟའི་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་དེ་ད་ང་ཚོའི་སྤྱི་ཚོགས་ནང་ལ་ཐེངས་དང་པོ་འདྲ་བོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ལེགས་པའི་ཆ་འདྲ་བོ་ཅིག་བོད་པའི་གཞོན་སྐྱེས་ཚོ་བོད་པའི་ཁོར་ཡུག་ཅིག་ནང་ལ་སློབ་གྲྭ་ཅིག་ནང་ལ་སློབ་སྦྱོང་བྱེད་ཡ་ཡོད་པ་ད་འདི་ཡག་པོ་བྱུང་བ་ཡིན་ན་ཨ་ནི་ཨ་མི་རི་ཀའི་ནང་ཁུལ་ཡིན་པ་ཡིན་བྱང་ཨ་མི་རི་ཀ་ལ་ཡིན་པ་ཡིན་ནའི་རེད། ཡོ་རོབ་ཁུལ་ལ་ཡིན་པ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཏེ་བོད་མི་མང་ས་མང་ས་དེ་བ་ལ་ཡ་ཨ་ནི་སློབ་གྲྭ་དེ་དེ་བཞིན་དེ་འདྲ་བཙུགས་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་དཀའ་ངལ་བཤད་བསྡད་ཡ་གི་ཕྱི་རྒྱལ་ལ་ཡོད་མཁན་གྱི་སློབ་མ་ཚོས་ཨ་ནི་ཅིག་བོད་པའི་བོད་སྐད་སློབ་སྦྱོང་བྱེད་ཡ་དང་དེ་ཚོའི་འབྲེལ་བའི་ཐོག་ནས་ཨ་ནི་ཁྱད་པར་ཤུགས་ཆེན་པོ་ཅིག་བཟོ་གི་རེད་བསམ་གྱི་འདུག་རྡ་ཤོད་བོད་ཁྱིམ་ལ་ད་ལོ་ཕྱི་རྒྱལ་ནས་ཡོང་མཁན་ཕྲུ་གུ་དེ་ཚོ་ལ་དམིགས་བསལ་སློབ་གྲྭ་བཙུགས་ཀྱི་ཡིན་གསུངས་ནས་གསལ་བསྒྲགས་གནང་ཡོད་རེད། ཁ་སང་སྤྱི་ཟླ་3་པ་ནང་ལ་རེ་བ་ཆེན་པོ་ཅིག་བརྒྱབ་ཡོད། འབྲེལ་ཡོད་དེ་འདྲ་གི་བརྒྱུད་ནས་བཏང་དགོས་ཡ་དེ་འདྲ་ཞུས་ཡོད། བཏང་མཁན་ཡང་བྱུང་ཡོད། ཡིན་ནའང་མཐའ་མ་ཕྲུ་གུ་ལྔ་མ་གཏོགས་བྱུང་མི་འདུག་དེ་ཁོ་དང་པོ་གི་རེ་བ་བརྒྱབ་པ་ནང་བཞིན་རྩ་བ་ཉིད་ནས་མ་བྱུང་བས་བློ་ཕམ་ཆེན་པོ་བྱུང་སོང་། ཨ་ནི་བྱུང་ཡོད་པ་དེ་ལ་ཡང་ཨ་ནི་ད་སློབ་སྦྱོང་གི་མཐུན་རྐྱེན་ཐོག་ནས་ད་བོད་ཡིག་བོད་སྐད་དེ་ཚོ་བསླབ་དགོས་ཀྱི་རེད། གཞན་པ་གི་སློབ་ཚན་དེ་ཚོ་འཛིན་གྲྭ་8་པ་ལ་བསླབ་ནས་ཕྱི་རྒྱལ་ལ་ཕར་ཕྱིན་པའི་གནས་སྐབས་སུ་ཕ་གིའི་ཕྲུ་གུ་དེ་ཚོ་དང་ཚད་མཉམ་པ་བཟོ་གི་ཡིན་ཟེར་ནས་གསལ་བསྒྲགས་ནང་གནང་ཡོད་རེད། དེ་ངེས་པར་དུ་བཟོ་རོགས་བྱས། ད་ཕྱི་རྒྱལ་གྱི་སློབ་ཕྲུག་རྡ་ཤོད་ལ་ཡར་ཕེབས་བསྡད་དེའི་ཐོག་ལ་ཡར་སྤུ་གུ་ལྔ་ཡོད་པ་ཅིག་བྱུང་སོང་། འདི་ལ་ཡར་སྤུ་གུ་ལྔ་ལས་མེད་ནས་ཀྱི་རྡ་སྟེང་བུ་ཕྲུག་ཁྱིམ་སྡེ་གི་ཐོག་ནས་ཐོག་མར་རེ་བ་བསྐྱོན་པ་ནང་བཞིན་མ་སླེབས་ནས་མི་ལྔ་ལས་མེད་ནས་ཀྱི་མུ་མཐུད་ནས་དེ་ཕྱག་ལས་བསྐྱངས་པ་འདི་ངས་དཔེ་མི་སྲིད་ཡག་པོ་རེད་བསམ་པ་དྲན་གྱི་འདུག་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལོ་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་ཕྱིན་བསྡད་པ་རེད། འགྲོ་བསྡད་དུས་ཙམ་པ་ལ་ད་བོད་པ་ཚོ་སྤུ་གུ་བཏང་ས་གི་སློབ་གྲྭ་ཅིག་དགོས་ཀྱི་འདུག་ཟེར་ནས་ད་ཐེངས་མ་མང་པོ་ཞུས་ཡོད་རེད། རྗེ་བཙུན་པདྨ་ལགས་དེ་ནས་ཕར་ཕེབས་པའི་སྐབས་ལ་ཁོ་རང་ཚོས་ཞུས་ཡོད་རེད། ང་ཚོ་དེ་འབྲེལ་ཡོད་ཚོ་དེ་ནས་ཕར་ཕྱིན་པའི་སྐབས་དེ་བ་ལ་ཁོ་རང་ཚོས་ཞུས་བྱས་སློབ་གྲྭ་ཞིག་དགོས་ཀྱི་འདུག་ད་སློབ་གྲྭ་བཙུགས་ཡོད་ཟེར་དུས་ཙམ་པ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ད་མཐའ་མ་དེ་ལ་ད་ལོ་ལོ་ལ་ལྔ་མ་གཏོགས་ད་ལྟ་བྱུང་ཡོད་མ་རེད། ཁ་སང་འདི་སྔོན་ལ་སྐད་ཆ་དྲིས་པའི་སྐབས་ལ་བརྒྱད་ཟེར་གྱི་འདུག་ད་དེ་ནས་མར་གསུམ་ཉུང་རུ་ཕྱིན། ད་ལྟ་ལྔ་ཡི་གནས་སྟངས་ཆགས་བསྡད་ཤག་ཨ་ནི་དེ་ཚོའི་གི་གནས་སྟངས་ཀྱི་ཐོག་ལ་ཡིན་པ་ཡིན་ནའི་ད་གང་ལྟར་ལས་ཀ་འགོ་ཅིག་བཙུགས་ཀྱི་ཡོད་པ་ཡིན་ན་ཨ་ནི་ཚགས་ཚུད་པོ་ཡག་པོ་བྱས་ནས་བཙུགས། ཡང་མིན་ན་ནི་འགོ་ཁོ་རང་མ་བཙུགས་པ་བྱས་འདུག་བསྡད་བསྡད་པ་ཡིན་ན་གཅིག་རེད་བ། ཁོ་བཤད་ས་གང་ཡང་ཡོད་མ་རེད། ཨ་ནི་གང་བྱས་པ་འདི་ཚགས་ཚུད་པོ་ཅིག་འབྲེལ་ཡོད་ཚོ་ངོས་ནས་གནང་རོགས་གནང་ཞེས་ནས་གྲོས་ཚོགས་འདི་བརྒྱུད་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་མ་འོངས་པ་ཡང་ང་ཚོ་ལས་དོན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་སྐུལ་ལྕག་བྱེད་ཀྱི་ཡིན། ད་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་ན་རེད། དེ་ནས་གཞིས་ཆགས་ཁག་གི་ནང་ལོགས་ལ་དབང་པོ་སྐྱོན་ཅན་གྱི་རིགས། རིག་པ་མ་གསལ་བ་རིགས། དེ་ནས་དེ་ཚོ་རིགས་མང་རུ་མང་རུ་འགྲོ་གི་ཡོད་ས་རེད། དེ་ནས་གཞིས་ཆགས་ཁག་ནང་ལོགས་ལ་སྤུ་གུ་གཉིས་གསུམ་ཡོད་ན་གཅིག་ཧ་ལམ་དེ་ནས་རིག་པ་མ་གསལ་བ། དེ་ནས་རང་མགོ་མ་ཐོན་པ། ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་ཞིག་གོ་ཐོས་འདུག་ལ། གོ་ཐོས་ཡོད་པ་མ་ཚད་དཔལ་ལྡན་སྲིད་སྐྱོང་ཡང་དེ་འདྲའི་ཡོད་པ། གྲངས་ཀ་ཡང་200་ཞིག་རག་སོང་ཟེར་དེ་ནས་དྲ་ལམ་ཁག་ནང་འགྲོ་བ་ཡིན་དུས་ཧ་ལམ་གྲངས་ཀ་200་འདུག་ཚད་ཀ་ཡོད་ས་མ་རེད་དེ། ད་དྲི་བ་གཅིག་འདི་སླེབས་ཀྱི་འདུག་དམིགས་བསལ་དགོས་མཁོ་ཅན་ཡིན་པ་འདི་ག་འདྲས་བྱས་ནས་རྣམ་པ་ཚོ་གིས་བརྟག་དཔྱད་གནང་དགོས་རེད། དེ་ཚོ་ལ་མ་འོངས་པ་སྤུ་གུ་དེ་གི་མི་ཚེ་དོན་སྙིང་ལྡན་པ་ཡོང་བ་ལ་བྱ་བའི་ཆེད་དུ་ངེས་པར་དུ་སློབ་གྲྭ་ཟུར་འཛུགས་བྱེད་ཐུབ་ན་དཔེ་མི་སྲིད་པ་དགེ་མཚན་ཆེན་པོ་ཞིག་ངས་མཐོང་སོང་། ད་དབང་པོ་སྐྱོན་ཅན་ད་ལྟ་སེམས་པའི་གི་ད་སློབ་སྦྱོང་དང་དེ་འདྲའི་བྱེད་ཀྱི་དཀའ་ངལ་ཡོད་དུས་སྐབས་ལ་ད་འདི་འདྲའི་གི་ད་ནང་ལོགས་ཆ་རྐྱེན་ལབ་ནའི་རེད། སློབ་གྲྭ་ཅིག་བཙུགས་པའི་སྐབས་ལ་འདི་འདྲའི་གི་སློབ་སྦྱོང་བྱེད་མཁན་དང་འདི་འདྲའི་སློབ་ཚན་ཐོན་མཁན་དེ་ཁག་པོ་ཡོང་གི་འདུག་ད་ལྟའི་དུས་ཚོད། ད་འདི་ཡིན་དུས་སྐབས་ལ་ཨ་ནི་ཡང་ད་ལྟའི་ཤེས་རིག་ལས་ཁུངས་ནས་འདི་འདྲའི་གི་ལས་གཞི་འདི་འདྲ་བརྩམས་ཡ་ཡོད་ན། ད་དགོས་མཁོ་ལ་ལྟ་ནས་ཨ་ནི་སློབ་ཡོན་འདི་འདྲའི་need based special scholarship དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ད་སྤུ་གུ་དེ་ཚོ་ལོགས་སུ་ཕར་ཚུར་ལོགས་ཀ་བཞག་ནས་སློབ་སྦྱོང་སྤྲད་དགོས་འདུག་ཅིག་གསུང་གི་ཡོད་རེད་བ། ཨ་ནི་ཡང་དེ་ད་དཔལ་ལྡན་ཤེས་རིག་བཀའ་བློན་དང་བཀའ་ཤག་གི་ཐོག་ནས་འདི་ག་འདྲ་རེད་ཅེས་དགོངས་པ་བཞེས་ཀྱི་ཡོད་ན། དེ་ལོགས་སུ་བཞག་དགོས་རེད་ཀྱི་མཉམ་དུ་ཡང་སློབ་ཕྲུག་རྣམ་པ་ཡོངས་སུ་ཚུད་པའི་ཐོག་ནས། ད་ང་ཚོ་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ནང་ལོགས་ལ་ཡ་ཉམ་ཐག་ཞིབ་འཇུག་བྱེད་པའི་ཞོར་ལ་ཨ་ནི་ཉམ་ཐག་ཞིབ་འཇུག་གི་ཚོགས་ཆུང་དེ་ག་རང་གི་སྐྱོད་ས་གི་ས་གནས་ཚང་མ་ལོགས་ལ་ཡ་ཨ་ནི་ལུས་དང་སེམས་མི་བདེ་བ་ག་ཚོད་ཡོད་པ་ཡིན་ནའི་ནང་རེ་རེ་རེ་ལ་ལྟ་ག་ཕྱིན་ནས་ཨ་ནི་ཞིབ་འཇུག་བྱེད་རོགས་བྱེད་ཟེར། ད་ལྟ་ཡར་ཐོ་སླེབས་བསྡད་པ་འདི་300་ལྷག་ཅིག་སླེབས་བསྡད་ཡོད་རེད་ཟེར། ད་སློབ་གྲྭ་འདི་འདྲ་ཅིག་ཟུར་དུ་ཕྱེ་བ་ལ་ཁོ་ཁྱད་མཁས་མི་སྣ་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་འདི་ཁ་སང་སྔས་མ་ནས་ངས་ཞུས་པ་ཡིན། ད་ཁྱད་མཁས་མི་སྣ་འདི་གའི་འདི་གི་ང་ཚོ་མཐུན་རྐྱེན་སྦྱོར་ཐུབ་ཀྱི་ཡོད་པ་ཡིན་ན། ད་ཁོ་ཕྱིའི་དངོས་པོ་ཁང་པ་དང་དེ་ཚོ་བཟོ་ཡས་ད་ག་རེ་ཡིན་ནའི་ཐབས་ཤེས་ཅིག་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་ཆེད་མཁས་མི་སྣ་གི་སློབ་སྦྱོང་ཡོད་མཁན་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀོན་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་དུས། ད་ལྟའི་དུས་ཚོད་ལ་དེ་འདྲའི་ཟུར་དུ་བཙུགས་ཐུབ་ཡག་གི་གནས་སྟངས་ཅིག་མི་འདུག་ཅེས་འདི་ཞུ་ཡ་ཡིན། ད་ཟླ་སྒྲིལ་གྱི་ལས་གཞི་འདི་ད་ལྟ་དཔལ་ལྡན་སྲིད་སྐྱོང་གི་དུས་ད་ལྟ་དུས་ཚོད་ད་ལྟ་ལོ་2་ད་ལྟ་ཡོད་པའི་གི་དུས་བཀག་ནང་ལ་འདི་འདྲའི་གི་འཆར་གཞི་འདི་འདྲ་ག་ཡོད་ན། 2022-23་གི་སྤུ་གུ་450་དེ་ནང་ལོགས་ད་ཕྱི་རྒྱལ་ལ་གལ་སྲིད་གཅིག་མ་འགྲོ་གཅིག་མ་འགྲོ་བ་བྱས་ན་450་དེ་ཨ་ནི། ད་ང་རང་ཚོ་སློབ་གྲྭ་ཁག་ལ་ཕར་འདུག་སེ་བགོ་བཤའ་བརྒྱབ་ཡོད་ན་ད་སྤུ་གུ་གྲངས་ཀ་ཉུང་ཉུང་ཞེ་པོ་ཆགས་བསྡད་ཡོད་ར། དེའི་སྒང་ལ་ཡང་ང་ཚོ་ག་རེ་བྱེད་ཀྱི་འདུག་དགོངས་པ་བཞེས་དགོས་ཀྱི་རེད་དེ་ཟེར་བ་དང་། བོད་པ་ཕྲུ་གུ་6000་ལྷག་ཆགས་ཡ་མེད་པའི་གནས་སྟངས་ཅིག་འདུག་ཕྱིན་ཡོད་རེད། ད་འདི་ཚོ་ལ་གཞི་བཞག་ནས་ཨ་ནི་མ་འོངས་པ་ང་ཚོ་སློབ་གྲྭ་མང་ཉུང་ག་ཚོད་དགོས་ཀྱི་འདུག་བོད་ཕྲུག་ཁྱིམ་སྡེ་གི་འོག་ལ་སློབ་གྲྭ་ག་ཚོད་བཞག་དགོས་ཀྱི་འདུག་སམ་བྷོ་ཊ་འོག་ལ་ག་ཚོད་བཞག་དགོས་ཀྱི་འདུག་བོད་སློབ་འདི་མ་སུ་རི་བོད་ཁྱིམ་གྱི་འོག་ལ་ག་ཚོད་བཞག་དགོས་ཀྱི་འདུག་དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་ལ་བལྟས་བྱས་ཨ་ནི་འགན་ཡོད་མཁན་སྒྲིག་འཛུགས་འདི་གས་ཀྱི་འགན་ཡོད་མཁན་ཚོ་ལྷན་འཛོམས་གནང་ནས་ཨ་ནི་ཐབས་ལམ་སྟོན་དགོས་ཡ་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད་ཟེར་ནས།